ལགས་སེ། ད་ངས་འགོ་འཛུགས་ཞུ་ཆོག་པ་ཅིག་ཨ་ནི་ཨོ་སི་ཀྲོ་ལི་ཡ་གནས་བཞུགས་མཁས་དབང་ཆུང་སྲིང་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ངས་ཐོག་མར་བཀའ་འདྲི་ཞུ་ཡ་འདི་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་གི་Voice for the Voiceless ཞེས་ད་ཅིག་ལོ་ངོ་70ལྷག་རིང་ལ་ཡ་ངོས་ཀྱི་ཡུལ་དང་མི་མང་གི་ཆེད་དུ་རྒྱ་ནག་དང་ལྷན་དུ་འཐབ་རྩོད་གནང་བའི་དབྱིན་ཡིག་གི་ཕྱག་དེབ་གསར་པ་འདི་ད་རེས་ད་དུ་བོད་ཡིག་ནང་ལོགས་ལ་ཡ་བསྒྱུར་ཟིན་པ་ཆགས་བསྡད་ཀྱི་འདུག་ཨ་ནི་ཕྱག་དེབ་འདི་བོད་ཡིག་ནང་ལོགས་བསྒྱུར་ཡ་ལ་ཡ་གཙོ་བོ་འགན་བཞེས་མཁན་ཆུང་སྲིང་ལགས་ཆགས་བསྡད་ཀྱི་འདུག་སོང་ཙང་འདིའི་སྐོར་ལ་ཡ་ཆུང་སྲིང་ལགས་ནས་ཐུང་ཐུང་ཅིག་གསུང་རོགས་གནང་ཞུ་ཡ་ཡིན་ལགས། ལགས། ད་དེབ་འདིའི་སྐོར་ཞུས་པ་ཡིན་ན། ད་ཚང་མས་མཁྱེན་གསལ་རེད། སྐྱབས་མགོན་རིན་པོ་ཆེ་གི་ད་རྩ་བའི་རང་རྣམ་ད་ལྟ་ཁག་གསུམ། དང་པོ་འདི་1960གྲངས་ནང་མཛད་བཞག་པའི་གི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་བྱས། དེ་ནས་གཉིས་པ་འདི་1990གྲངས་ནང་ལ་མཛད་པའི་གི་ད་ལྟ་བཙན་བྱོལ་ནང་གི་རང་དབང་། ད་ད་ལྟའི་འདི་ད་ཆེས་ཉེ་ཆར་ཐོན་པའི་གི་སྐྱབས་མགོན་རིན་པོ་ཆེ་གི་རང་རྣམ། རང་རྣམ་དེ་ཡང་ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་མཛད་པ་འཕྲིན་ལས་མང་པོ་ཞེ་པོ་ཞིག་བསྐྱངས་པའི་ནང་ནས་ད་བོད་དང་བོད་མིའི་གི་རྩ་དོན་དང་འབྲེལ་བའི་ཐོག་ལ་ཡང་ཕྱག་ལས་ག་རེ་གནང་ཡོད་མེད་ད་དེ་རྩལ་དུ་བཏོན་ནས་སྤེལ་གནང་བའི་གི་རང་རྣམ་ཅིག་ཆགས་ཀྱི་ཡོད་རེད། འདི་ད་རྩ་བའི་རྣམ་པ་ཚོས་གཟིགས་པ་ཡིན་ན་མཁྱེན་གྱི་རེད། དེ་ཞེ་པོ་ཅིག་གི་རྩ་བའི་ཤོག་གྲངས་དབྱིན་ཇིའི་ནང་ལ་ཤོག་གྲངས་200་300ཅིག་ལས་ཡོད་མ་རེད་དེ། དེའི་ནང་ལ་ཡང་དོན་དག་ཟེར་དུས་ཆོས་ཕྱོགས་ཀྱི་ཐོག་ནས་དོན་དག་གནད་འགག་ཆེན་པོ། ཆབ་སྲིད་ཀྱི་ཐོག་ནས་གནད་འགག་ཆེན་པོ། ལོ་རྒྱུས་ཀྱི་ཐོག་ནས་གནད་འགག་ཆེན་པོ། ད་གང་ལྟར་ཕྱོགས་ཡོངས་ལ་ཡང་སྡོམ་ཆེན་པོ་ཞེ་པོ་ཞིག་བསྐྱོན་ནས། ཨ་ནི་དེ་ནི་བོད་ཀྱི་གནས་སྟངས་དེ་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གནས་སྟངས་ནས་འདས་པ་ལ་ཡར་གཟིགས། ཡང་འདས་པ་ལ་གཅིག་པོ་གཟིགས་པ་མ་ཡིན་པར་མ་འོངས་པ་ལ་ཡང་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་དགོས་ཡོད་མེད། ད་ག་ནང་བཞིན་ད་ལྟ་གནས་སྟངས་ག་པར་སླེབས་ཡོད་མེད། དེ་གནད་འགག་རོགས་ཞིག་ག་པར་ག་པར་ཐུག་ཡོད་མེད། དེ་ཚོའི་གི་གནད་འགག་ཆ་ཚང་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་བྱས་ནས་བཏོན་ཡིན་དུས། ད་ང་ཚོ་བོད་ཀྱི་རྩ་དོན་གྱི་ཆབ་སྲིད་ཀྱི་རྩ་དོན་ཐོག་ལ་ཡང་ད་ཕལ་ཆེར་ཉེ་རབས་ལོ་རྒྱུས་ནང་ལ་ཕྱག་དེབ་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད་བསམ་གྱི་འདུག་ད་ཆུང་སྲིང་ལགས་ཀྱིས་ད་ལྟ་ཅིག་བོད་ཡིག་ནང་ལོགས་ལ་ཡ་བསྒྱུར་ཟིན་པའི་གི་ཕྱག་དེབ་འདི་འདྲ་བོ་ཕྱིན་པ་ཡིན་ན། འདི་ཅིག་བསྒྱུར་གནང་ཡ་ལ་ཡ་དུས་ཡུན་ག་ཚོད་ཅིག་འགོར་གནང་སོང་བས། འདི་ཅིག་དངོས་སུ་ད་ཅིག་དབུ་འབྱེད་ག་དུས་གནང་རྒྱུ་ཡིན་ན། དེ་དེབ་དེ་བསྒྱུར་ཡ་དེ་སྤྱིར་བཏང་ད་ལྟ་འདི་ནི་སྤྱི་ཟླ་2024གི་སྤྱི་ཟླ་11གི་ཟླ་12ཀྱི་ནང་དེ་བ་ཅིག་ལ་ད་དུས་ང་ནང་མི་དང་མཉམ་དུ་རྒྱ་གར་དང་བལ་ཡུལ་དུ་གནས་མཇལ་ལ་ཡ་བཅར་བའི་སྐབས་དེ་འདྲ་ཅིག་ལ་ཡ་ད་ལྟ་དབྱིན་ཇིའི་དེབ་དེ་པར་རྒྱག་རྒྱུ་རེད་དེ། དེའི་གི་ད་མ་དཔེ་ཟེར་མ་རེད་པས། གང་ལ་གང་འཚམ་གཏན་འཁེལ་བ་དེ་འདྲས་ཅིག་ང་ལ་ཡ་ད་ལྟ་སྐུ་སྒེར་ཡིག་ཚང་དང་མཁས་དབང་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་བསྒྱུར་ཡར་འགོ་བཙུགས་བྱས་ནས་གནང་སོང་། དེ་ཡིན་དུས་ངས་མ་དཔེ་དེ་དེ་རིང་རག་པ་ཡིན་ན་དེ་རིང་ཉིན་གུང་ཟླ་བ་ནས་བསྒྱུར་ཡག་གི་ལས་ཀ་འགོ་བཙུགས་ཡིན། ད་དཔེར་ན་རྡོ་རྗེ་གདན་དུ་བ་ལེའུ་གཅིག་གཉིས་བསྒྱུར་ཡོད་རེད། ཝཱ་ར་ཎ་སི་དུ་བ་བསྒྱུར་ཡོད་རེད། བལ་ཡུལ་མཆོད་རྟེན་ཉེ་འགྲམ་དུ་བ་བསྒྱུར་ཡོད། ད་རྩ་བའི་ང་ནང་མི་དང་མཉམ་དུ་དེ་གནས་མཇལ་ལ་འགྲོ་གི་ཡོད་རེད་བ། དེ་ནས་ཞོགས་པའི་དགོང་དག་དུས་ཚོད་ག་དུས་བྱུང་ནས་བསྒྱུར། དེ་ནས་སྤྱི་ཟླ་ད་2025སྤྱི་ཟླ་དང་པོའི་གི་ཚེས་20གྲངས་ནང་ད་ང་ཨོ་སི་ཁྲུ་ལི་ཡ་ནང་ཚུར་ལོག་སླེབས་ནས། ཨ་ནི་དེ་ནས་ད་ཉི་མ་རྟག་པར་རེ་ཞིག་ཉིན་ལྟར་རེ་ཞིག་ཆུ་ཚོད་4་5ཅིག་དེ་སྒང་ལ་དུས་ཚོད་བཏང་། དེ་ནས་གཟའ་སྤེན་པ་ཉི་མ་དུས་ཚོད་ད་ཉི་མ་ཉིན་གང་དུས་ཚོད་བཏང་ཐུབ་པ་རེད་བ། དེ་འདྲས་ཕྱིན་ད་ཁྱོན་བསྡོམས་ཕལ་ཆེར་བསྒྱུར་ཚར་ཡ་དེ་སྤྱི་ཟླ་4པའི་ནང་ལ་ཡ། 4པའི་གི་ཚེས་20གཡས་གཡོན་དང་བསྒྱུར་ཡ་དེ་ཚོ་ཚང་མ་བསྒྱུར་ཚར། ད་ཡིན་ན་ང་ཚོ་འདི་བསྒྱུར་བ་དང་མཉམ་དུ་ཞུ་དག་མང་པོ་ཞུ་དག་བཏང་། ཞུ་དག་དེ་ལས་ད་ཐེངས་བཅུ་གྲངས་ཞུ་དག་བཏང་མཁན་མི་ཕལ་ཆེར་མི་11་12ཅིག་གིས་མཉམ་དུ་ཞུ་དག་བཏང་། དེ་བྱེད་དུས་ཞུ་དག་ཁོ་རང་ལ་ཞེ་དྲག་འགོར་གྱི་འདུག་དེ་ནས་ང་ཚོ་དེབ་གཟུགས་བཟོ་ཡ། དེབ་གཟུགས་བཟོས་ཚར་ནས་ཡང་ཞུ་དག་བཏང་ཡ། དེ་འདྲ་བྱས་ནས་ཨ་ནི་ཡོངས་སུ་རྫོགས་པ་ཚར་ཡ་དེ་སྤྱི་ཟླ་5པའི་ཟླ་མཇུག་ལ་ཡ་ཡོངས་སུ་རྫོགས་པ་ཚར་བ་རེད། ད་ད་ལྟ་འདི་བོད་ཀྱི་དཔེ་མཛོད་ཁང་ད་དེའི་ལས་རིམ་ཡོངས་རྫོགས་ལ་ཡང་དེ་རེད་དེ། དགའ་ལྡན་ཕོ་བྲང་ཡིག་ཚང་གིས་བཀོད་སྒྲིག་གནང་། དེ་ནས་གཟིགས་རྟོག་གནང་། ད་ལྟའི་གི་ད་ག་ད་གོ་སྒྲིག་ཐུབ་པ་ཆ་ཚང་དེ་དགའ་ལྡན་ཕོ་བྲང་གིས་འགན་འཁུར་གནང་བ་རེད། དེ་ནས་ད་ལྟ་པར་སྐྲུན་འདི་བོད་ཀྱི་དཔེ་མཛོད་ཁང་གིས་གནང་གི་ཡོད་རེད། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ལོ་དེ་གི་ད་སྤྱི་ཟླ་7པའི་གི་ཚེས་6གི་གོང་ལ་ཡ་པར་སྐྲུན་ཚར་བ་བྱས། འདི་ཚར་ཡ་ལ་ཕལ་ཆེར་དཀའ་ངལ་གང་ཡང་མེད་པ་འདྲ། ད་ལྟ་པར་ཁང་བཏང་ཚར། དེ་ནས་ང་ད་ལྟ་ཆུང་ཚེ་རིང་ལགས་ཡ་མུ་མཐུད་བཀའ་འདྲི་ཞུ་ཡ་ཆེད་ལ་ཡ། ད་ད་ལྟ་གོང་ལ་ཡ་ཆུང་ཚེ་རིང་ལགས་གསུངས་སོང་། ད་ཕྱག་དེབ་འདི་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོའི་གི་དེ་ཆོས་ཕྱོགས་རེད། ཆབ་སྲིད་ལོ་རྒྱུས་ཀྱི་ཐོག་ནས་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ད་གོང་ས་མཆོག་གིས་ད་ལྟ་བར་ལ་ཡ་ལྗགས་རྩོམ་མཛད་པའི་ཕྱག་དེབ་གཞན་དང་མ་འདྲ་བའི་གི་ཅིག་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ཕྱག་དེབ་འདི་དམིགས་བསལ་བ་ཅིག་ཆགས་ཀྱི་ཡོད་དུས། ཅིག་ཡ། ཆུང་ཚེ་རིང་ལགས་ངོས་ནས་ད་ཅིག་ཕྱག་དེབ་འདི་ད་བོད་ཡིག་ནང་ལོགས་ལ་ཡ་བསྒྱུར་དགོས་ཡ་གི་གནད་འགག་འདྲ་བོ་ཅིག་ག་རེ་གཟིགས་གནང་གི་འདུག་ཨོ། འདི་དཔེ་གནད་འགག་ཆེན་པོ་རེད་བསམ་འདུག་ག་རེ་ཟེར་ན། གཅིག་ནས་འདི་མཛད་པ་པོ་དེ་ད་གོང་ས་སྐྱབས་མགོན་ཆེན་པོ་ད་ང་རང་ཚོ་བོད་ཀྱི་བླ་ན་མེད་པའི་གི་དབུ་ཁྲིད། དེ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་མཚོན་རྟགས་ཆགས་བསྡད་ཡོད་རེད། ད་མཛད་པ་པོ་དེ་ནི་འདིའི་གི་ནང་དོན་འདི་བོད་ཀྱི་འདས་པ་དང་ད་ལྟ་དང་མ་འོངས་པའི་གི་ཆབ་སྲིད་ལོ་རྒྱུས་རིག་གཞུང་དེ་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། འདིའི་ནང་ལ་ཡ་ད་བར་དུ་ཤུགས་བསྐྱོན་ནས་གསུང་ཡ། ད་དེབ་ཀྱི་ཁ་བྱང་རང་ལ་ཡ་ད་ལྟ་བོད་དང་དེ་ནི་བོད་མིའི་འགན་ཚབ་ཟེར་ནས། ད་གང་ལྟར་དོན་དག་སྙིང་པོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཧྲིལ་པོ་བོད་ཀྱི་སྣོད་བཅུད་གཉིས་ཀྱི་སྐུ་ཚབ་གནང་བྱས། ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། འདི་སྣོད་བཅུད་རིག་གཞུང་དང་བཅས་པ་དེ་ནི་བསྐྱབས་ནས། བསྐྱབས་པ་དེ་ལ་བརྟེན་ནས་བོད་མི་རིགས་ལ་ཕན་ཐོགས་ཡ། བོད་མི་རིགས་བརྒྱུད་ནས་དེ་ནི་འཛམ་བུ་གླིང་། རྒྱ་ནག་ཚུད་པའི་འཛམ་བུ་གླིང་རང་ལ་ཡ་ཕན་བདེ་བསྐྲུན་ཡག་གི་དགོངས་གཞི་ཡོད་དུས། དེབ་འདི་བོད་ཀྱི་ཆེད་དུ་མཛད་པ། བོད་མིའི་ཀྱང་ག་སོགས་རེད། བླ་ན་མེད་པའི་དབུ་ཁྲིད་ཀྱིས་མཛད་པ་ཡིན་དུས། ཨ་ནི་བརྗོད་བྱ་དོན་དང་མཛད་པ་པོ་དང་དགོས་དོན་དང་གང་ཅིའི་ཐོག་ནས་ད་བོད་རང་ལ་ཡང་འབྲེལ་བ་ཆགས་ཡོད་རེད། ལྷག་པར་དུ་ད་དེ་བོད་གཞིས་བྱེས་གཉིས་ཆར་ནང་ལ་ཡང་བོད་ཀྱི་སྐད་ཡིག་ལ་བརྟེན་ནས་དེའི་སྐོར་གནད་དོན་རྟོགས་འདོད་གནང་མཁན་མང་པོ་ཡོད་པ། དེ་ནི་ཕྱིའི་སྐད་ཡིག་གཞན་དག་མ་ཤེས་མཁན་མང་པོ་ཡོད་བསྡད་པ་ཡིན་དུས། བོད་ཡིག་ལ་བསྒྱུར་བ་དེ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་ལ་ག་རེ་མཛད་པ་འཕྲིན་ལས་ག་རེ་བསྐྱངས་ཡོད་མེད། ཨ་ནི་དེའི་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ད་མ་འོངས་པའི་ཁ་ཕྱོགས་ཐོག་ལ་མང་པོ་གསུངས་ཡོད་པ་དེ་ཚོ་བོད་པ་ཚོས་སོ་སོའི་སྐད་ཡིག་རང་བརྒྱུད་ནས་དེ་ནི་རྟོགས་ཐུབ་ཡ། ལྷག་པར་དུ་ད་ད་ལྟའི་གི་གནས་ཚུལ་ཙམ་མ་ཡིན་པར་ཕྱག་དེབ་འདི་ད་ལྟ་ནས་བརྩིས་པའི་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་ད་བོད་མི་མང་གི་ལམ་སྟོན་གྱི་སྒྲོན་མེ་བཟོ་འདྲ་ཆགས་ཡ་ཡིན་དུས། དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན་དེ་དཔེ་གནད་འགག་ཆགས་ཡོད་རེད་བསམ་འདུག་བོད་ཡིག་ལ་བསྒྱུར་ཡ་དེ། ཆུང་ཚེ་རིང་ལགས་ཡིན་པ་ཡིན་ན་ད་ཅིག་ཕྱག་དེབ་འདི་ཆ་ཚང་ཅིག་ཀློག་གནང་ཡོད་རེད། ད་རེས་འདི་བསྒྱུར་ཡོད་དུས་ཡང་ཅིག་འདི་བསྒྱུར་བའི་སྐབས་སུ་ཡ་རང་ཉིད་ལ་ཡ་ཚོར་བ་ཤུགས་རོ་ཅིག་ཤུགས་ཆེ་ཤོས་རུ་ཅིག་ག་འདྲ་ཞིག་སླེབས་ཡོད་ན། ད་དང་པོ་ང་ལ་འདི་བསྒྱུར་རོགས་བྱེད་ཟེར་ནས་འདི་བཀའ་མོལ་གནང་བའི་སྐབས་དུ་ལ་ཡ། གཅིག་ནས་ནི་སེམས་ནང་ལ་དགའ་ཚོར་ཆེན་པོ་བྱུང་། ང་རང་ག་དུས་ནས་ལས་ཅིག་ད་སྨོན་ལམ་ནམ་རྒྱུན་དགེ་སྦྱོར་རོགས་བྱས་ནས་སྨོན་ལམ་བརྒྱབ་པའི་སྐབས་དུ་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཕར་ཅིག་གསལ་ཡག་ཐོག་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡག་གི་ཅིག་དེ་འདྲས་ཅིག་ཡོང་ཡག་ཡོང་པ་ཤོག་ཟེར་ནས་ང་ནམ་རྒྱུན་ནས་སྨོན་ལམ་དེ་འདྲས་ཅིག་བརྒྱབ་བསྡད་ཀྱི་ཡོད། ཨ་ནི་དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་དུས་ད་ང་རང་གི་སྨོན་ལམ་དེ་འདྲས་རེ་ཅིག་ག་སོགས་རེ་བརྒྱབ་པ་ལ་བརྟེན་ནས་ད་གོ་སྐབས་རེ་བྱུང་ར་བསམ། སེམས་ནང་ལ་ཡ་ཕྱོགས་གཅིག་ནས་དགའ་ཚོར་ཆེན་པོ་བྱུང་། ཕྱོགས་གཉིས་ནས་ད་གིན་གོང་དུ་ཞུས་ན་ད་དེབ་དེ་མར་བསྒྱུར་ཡག་ཆེད་དུ་ཀློག་པའི་སྐབས་ལ་དེ་ཞེ་པོ་ཅིག་གི་ཆོས་དང་ཆབ་སྲིད་རིག་གཞུང་གང་ཅིའི་ཐོག་ལ་ཡང་སྡོམ་ཆེན་པོ་ཞེ་པོ་ཅིག་རེད་དོ། སྡོམ་ཆེན་པོ་བྱས། ཨ་ནི་གནས་ཚུལ་མང་པོ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་གནས་སྟངས། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་གནས་ཚུལ་དེ་ཚོ་རྒྱ་ཆེ་ས་ནས་མ་ཤེས་པ་ཡིན་ན་དེ་ནི་འདི་བསྒྱུར་ཡག་ལ་ཡང་དཀའ་ལས་ཁག་པོ་རེད་ཤག་དེ་ཡིན་དུས་སེམས་ནང་དུ་ཡང་དོགས་འདྲི་དེ་བྱུང་། སོ་སོ་ད་ཅིག་དཔེར་ན་འདི་100%ཞིག་བསྒྱུར་དགོས་ཡོད་ན་སོ་སོས་ 100%ནས་དེའི་སྒང་ལ་ལྷག་ག་ཅིག 150%འདྲ་བོ་ཤེས་དགོས་ཡ་བཟོ་འདྲ་དེ་འདྲ་རེད་འདུག་བ། དེ་ཡིན་དུས་དེ་དང་པོ་ཚོར་སྣང་རེད་བ་དེ་རེད། ད་དེ་ནས་དངོས་སུ་བསྒྱུར་བའི་སྐབས་ལ་ད་ཕྱག་དེབ་དེ་ལ་ཁྱོན་བསྡོམས་ལེའུ་16། ཨ་ནི་དེ་མཉམ་དུ་ཁ་སྣོན་གྱི་ཡིག་ཆ་ཁག་བཅས། ཨ་ནི་དེའི་མདུན་དེ་ལ་ཡ་དེ་ནས་གླེང་གཞི་དང་ངོ་སྤྲོད་བྱས་ནས་ད་ཆ་ཚང་ལོ་གཅིག་ལས་གཅིག་གལ་ཆེ་ཤ་སྟག་རེད། ད་དེའི་ནང་ནས་དམིགས་བསལ་གྱི་ཚོར་སྣང་རོ་ག་རེ་བྱུང་ཟེར་ན། གཅིག་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་བོད་པའི་གི་ཆབ་སྲིད་ནང་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཡ་ཕུགས་རྒྱང་རིང་པོ་ཞེ་པོ་ཅིག་རོ། ད་དཔེར་ན་བཙན་བྱོལ་ལ་དང་པོ་ཕེབས་མ་ཐག་ཏུ་ཧ་ལམ་ད་ཟླ་བ་གཅིག་གཉིས་ནང་ལ་མི་གཞན་དག་ཡིན་ན་ཧ་ལས་ཧོན་ཐོར་རོ་བྱས་ནས་ཕུགས་རྒྱང་རིང་པོ་འཆར་གཞི་བཏིང་མ་ཐུབ་ཡ་རོ་ཞིག་རེད། དེ་ལས་ལམ་སང་ཕུགས་རྒྱང་རིང་པོ་གི་འཆར་གཞི་བཏིང་ནས་ ཕྱག་ལས་གནང་ཡོད་པ། དེ་ནས་ཕྱིས་སུ་ཡིན་ན་ནི་དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་མཛད་འགན་དེ་ཚོ་རིམ་པས་ཕར་བཤོལ་གནང་ནས་ད་ལྟ་ང་ཚོ་བོད་པ་ལ་ཡ་སྦྱོང་བརྡར་གནང་ཡ། ད་ག་ནང་བཞིན་ད་ལྟ་སྐུའི་ཡང་སྲིད་སྐོར། དེ་ནས་རྒྱ་ནག་དང་རྒྱ་ནག་གི་མི་རིགས་དང་མཉམ་དུ་འབྲེལ་བ་གནང་སྟངས་དེ་ཚང་མ་ཞེ་པོ་ཅིག་གི་ད་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་ཐུབ་པ་ཡིན་པ་དེ་ཚོར་སྣང་ཆེན་པོ་བྱུང་སོང་། དེ་ནས་སེམས་པ་སྐྱོ་བོ་རེད་པ་ཅིག་ལ་ཡ་ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་གསུང་ཆ་ཚང་དེ་རེད་པ་ཟེར་བ་ང་ཚོ་དབྱིན་ཇི་སྐད་ཞུས་པའི་པོ་སི་ཊིབ་ཟེར་ནས་ཚང་མ་ཅིག་བཟང་ཕྱོགས་དང་དེ་ནས་རེ་བ་ཆེན་པོ་དང་དེ་འདྲའི་ཐོག་ནས་གསུང་གནང་གི་ཡོད་རེད་པ། དེའི་ནང་ལ་ད་ཅིག་ཡང་གསུང་ཁ་ཤས་དཔེར་ན་སྔོན་མ་ཡིན་ན་ད་བོད་ལ་ཡ་ཏན་ཏན་ད་ཆིབས་བསྒྱུར་གནང་ཐུབ་ཀྱི་རེད། ད་དགུང་ལོ་ཡར་ཏོག་ཙམ་མཐོ་བས་དེ་ནི་བོད་ལ་ཕེབས་གནང་ཡ་དེ་ཆིབས་བསྒྱུར་གནང་ཡ་དེ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་གསུང་ཡ་བཟོ་འདྲ། དེ་ནི་བོད་ཀྱི་སྔོན་མ་ཡིན་ན་དེ་བོད་ཀྱི་རྩ་དོན་དུ་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་སྐུ་ཚེ་གི་དུས་ཡུན་འདིའི་ནང་ད་ཆ་ཚང་འགྲུབ་ཡ་ལ་ཡ་ཐེ་ཚོམ་མེད་པ་གསུང་གནང་གི་ཡོད་རེད། འདིའི་ནང་ལ་གལ་སྲིད་ཡང་དེ་མ་འགྲུབ་པ་བྱུང་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འདྲའི་གསུང་དུས་ཨ་ནི་སེམས་ནང་ལ་ཡ་ག་སོ་རེད། སེམས་པ་ཡང་སྐྱོ་པོ་རེད་པ་བྱས། འདི་ནི་ད་ལྟ་ང་ཚོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གསུངས་པ་ནང་བཞིན་ད་ལྟ་འབོད་སྐུལ་གྱི་རིམ་པ་དེ་ཚོ་གནང་དུས་དངོས་གནས་ད་ང་ཚོ་བོད་ཀྱི་ག་སོ་རེད་ད་སྐྱབས་མགོན་གྱི་ད་མ་འོངས་པའི་བྱེད་ཕྱོགས་ཐོག་ལ་ཡང་བཀའ་སློབ་ལམ་སྟོན་གནང་གི་ཡོད་དུས་སེམས་ནང་ལ་སྐྱོ་སྣང་ཡང་སླེབས་ཀྱི་འདུག་དེ་འདྲའི་འདྲ་བོ་བྱུང་བ་ལ། ཆུང་སེང་ལགས་འདི་ཅིག་བཀའ་འདྲི་ཞུ་ཆོག་པ་ཞིག་ད་ལྟ་བོད་ནང་ལོགས་ལ་ཡ་རྒྱུག་པའི་གི་བོད་དང་བོད་མིའི་མགྲིན་ཚབ་ཅེས་པ་འདིའི་ནང་ལོགས་ལ་ཡ་ཁྱོན་ཤོག་གྲངས་ག་ཚོད་ཞིག་ཡོད་རེད་པས། རྩ་བའི་དབྱིན་ཇི་དེ་ཤོག་གྲངས་དབྱིན་ཇིའི་ཕྱག་དེབ་རང་ལ་ཡ་200ལྷག་ད་300མ་ཟིན་ཙམ་ཞིག་མ་གཏོགས་དེབ་ཀྲབ་ཀྲབ་འདྲ་ཞིག་རེད་པ། དབྱིན་ཇི་དེ་ཨ་ནི་དབྱིན་ཇི་དེ་ཐོན་ཚར་ནས་དགོངས་འཆར་གནང་མཁན་མང་པོ་ཅིག་གིས་དེ་དབྱིན་ཇི་གི་དེ་ཡང་ཡིག་གཟུགས་ཆུང་དྲགས་ཤག་དེ་ནི་ཀློག་མཁན་ཚོ་ལ་དཀའ་ངལ་འདུག་ཟེར་ནས་དེ་འདྲས་ཀྱི་དགོངས་འཆར་ཡོང་གི་འདུག་དེ་ནི་ང་ཚོས་ད་ལྟ་བོད་ཡིག་དེ་ནམ་རྒྱུན་དཔེར་ན་དཔེ་མཛོད་ཀྱི་ཕྱག་དེབ་དེ་ཚོའི་ཡིག་གཟུགས་སྨོན་ལམ་དབུ་ཅན་གཉིས་པ། ཨ་ནི་ཡིག་གཟུགས་ཚད་གཞི་དེ་10པ་དང་12བེད་སྤྱོད་བཏང་གི་འདུག་ཨ་ནི་ང་ཚོ་ད་ནི་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་དེ་དགུང་ལོ་བགྲེས་པ་མང་པོས་གཟིགས་ཀྱི་ཡོད་རེད། གཟིགས་ཡ་ཡིན་དུས་ཨ་ནི་ཡིག་གཟུགས་ཆེ་ཙམ་བེད་སྤྱོད་བཏང་ན་ཟེར་ནས་ང་ཚོ་ཡིག་གཟུགས་14། ཆེ་ཚད་14དེ་བེད་སྤྱོད་བཏང་ནས་ཤོག་གྲངས་ཏོག་ཙམ་མང་པོ་ཆགས་ཀྱི་འདུག་དེ་མང་པོ་ཆགས་ཡ་དེ་གཅིག་ནི་བོད་པའི་ཡིག་གཟུགས་ཐོག་ནས་དཔེར་ན་བོད་པའི་ཡིག་གཟུགས་དེ་མདུན་ལ་ཡ་སྔོན་འཇུག་ཨ་ནི་དེ་ནས་དཀྱིལ་ལ་མིང་གཞི། རྒྱབ་ལོགས་ལ་ཡ་རྗེས་འཇུག་དང་ཡང་འཇུག་ཨ་ནི་ད་དུང་སྒང་ལ་ཡ་མགོ་ཅན། ཨ་ནི་དེ་ལ་དབྱངས། འོག་ལ་འདོགས་ཅན། ཨ་ནི་དེ་ལ་དབྱངས་ཞབས་ཀྱུ་ཟེར་ནས་ཁོ་ས་ཆ་ཞུ་ས་གི་ཡོད་ར། དབྱིན་ཇི་དེ་ཡང་ས་ཆ་དེ་འདྲའི་ཟ་གི་མེད་དུས་ཤོང་ཆེན་པོ་བྱས། བོད་ཡིག་ལ་ཡ་དེ་ཤོང་ཚད་ཞེ་དྲག་ཡོང་གི་མི་འདུག་གཅིག་དེ་བྱས། གཉིས་དེ་གོང་དུ་ཞུས་པ་ནང་བཞིན་ཨ་ནི་ང་ཚོས་ཡིག་གཟུགས་ཆེན་པོ་བེད་སྤྱོད་བཏང་དུས་དབྱིན་ཇིའི་ཕྱག་དེབ་དེ་ཤོག་ངོས་རེ་ལ་ཡིག་གྲངས་33 34དེ་འདྲ་ཤོང་གི་འདུག་བ། དེ་ནི་ང་ཚོ་བོད་ཡིག་དེ་ཡིག་གཟུགས་ཆེན་པོ་བེད་སྤྱོད་བཏང་ཙང་ཤོག་ངོས་གཅིག་ལ་ཡ་ཡིག་གྲངས་20ཐམ་པ་མ་གཏོགས་ཤོང་གི་མི་འདུག་དེ་ཡིན་དུས་ཁྱད་པར་དགའ་རབ་ཆེན་པོ་ཆགས་ཡོད་རེད། ཁྱད་པར་ཆེན་པོ་ཆགས་ཡ་དེ་ཚིག་མང་ཉུང་ཐོག་ནས་ཁྱད་པར་ཕྱིན་མ་རེད། ཡིག་གཟུགས་ང་ཚོ་ཆེན་པོ་བེད་སྤྱོད་བཏང་ཙང་དེ་ནི་བོད་ཡིག་དེ་ལ་ཡ་ཤོག་གྲངས་400ལྷག་ཙམ་ཡོད། ལགས་སེ། ང་མཐའ་མ་དེ་ལ་ཡ་ད་ཆུང་སེང་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་ཅིག་ཕྱག་དེབ་འདི་དང་པོ་དབྱིན་ཇི་ནང་ལོགས་ལ་ཡ་ཐོན་པའི་སྐབས་སུ་ད་མང་པོ་ཅིག་གིས་འདི་ཀློག་གནང་ཡོད་རེད། ད་ག་ནང་བཞིན་ཡང་ཅིག་དབྱིན་ཇི་མ་མཁྱེན་མཁན་རེད་བ། ལྷག་པར་དུ་ལོ་ན་རྒན་པ་མང་པོ་ཅིག་ཡང་བོད་ནང་ལོགས་ལ་ཡ་ད་ཕྱག་དེབ་འདི་བོད་ནང་ལ་ག་དུས་ཐོན་གྱི་རེད་ལབ་ནས་ང་ཚོ་རླུང་འཕྲིན་ཁང་ལ་ཡ་འབྲེལ་བ་གནང་མཁན་མང་པོ་བྱུང་སོང་། ད་ག་ནང་བཞིན་སྒེར་ལ་ཡ་ད་ཅིག་བོད་ནང་ལ་ཐོན་པ་དང་ཡིན་གཅིག་མིན་གཅིག་གསུང་རོགས་གནང་ལབ་འདིར་ཞུ་མཁན་མང་པོ་བྱུང་སོང་ར། སོང་ཙང་ད་ད་ལྟ་དབྱིན་ཇི་མ་མཁྱེན་མཁན་མང་པོ་ཅིག་ད་ཅིག་ངང་སྒུག་ཆེན་པོའི་ཐོག་ནས་བོད་ཡིག་ཕྱག་དེབ་འདི་ཐོན་ཡ་ལ་སྒུག་བསྡད་ཡོད་དུས། ད་ད་རེས་གཏམ་བཟང་ཞུ་རོགས་ད་ཅིག་འདི་བསྒྱུར་ཟིན་པ་ཡོད་དུས་ད་རིང་མིན་ད་ལྟ་གོ་སྟོན་སྐབས་སུ་འདི་དབུ་འབྱེད་གནང་སྐོར་གསུངས་རེད། སོང་ཙང་ཡང་ཆུང་སེང་ལགས་ངོས་ནས་རོགས་ད་ཀློག་པ་པོ་ད་ལྟ་ཁོ་རང་ཚོ་ཆེད་དུ་འདི་ནང་ལོགས་ལ་ཡོད་པའི་གི་ལེའུ་16འདི་གའི་ནང་ལོགས་ནས་ཅིག་ངེས་པར་དུ་འདི་ལེའུ་འདི་ངེས་པར་དུ་ཁྱེད་རང་ཚོས་ཀྱི་མཁྱེན་དགོས་ཡ་འདི་གལ་ཆེན་པོ་དཔེ་ཡིན་པ་འདི་འདྲས་ཅིག་ག་རེ་གསུང་ཡ་ན། ད་འདིའི་ནང་གི་རྩ་བའི་ལེའུ་ཆ་ཚང་གལ་ཆེན་པོ་རེད། གལ་ཆེན་པོ་གཅིག་ལས་གཅིག་གལ་ཆེ་ཡང་ད་འདི་དེབ་འདི་གི་ད་ཕྱག་དེབ་འདི་གི་དགེ་མཚན་འདི་ག་རེ་ཟེར་ན། ཕྱག་དེབ་གཅིག་གི་ནང་ལ་ཡ་དེ་ནི་བོད་ཀྱི་འདས་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་གནས་སྟངས་ ལེའུ་གཅིག་ད་དེ་རེད། ཁ་སྣོན་གྱི་ཡིག་ཆའི་ནང་ལ་ཁ་སྣོན་གྱི་ཡིག་ཆ་དང་པོ་དེ་རེད་དེ། འདས་པའི་རྒྱལ་རབས་ལོ་རྒྱུས་ཐོག་ལ་ཡང་ད་བོད་དང་རྒྱ་ནག་བར་འབྲེལ་བ་དེ་དངོས་གནས་ངོ་བོ་ག་འདྲ་ཡིན་མིན་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་སྟངས་ཐོག་ནས་འགྲེལ་བཤད་བསྐྱོན་ཡོད་དུས། ཆབ་སྲིད་ཀྱི་ཐོག་ནས་ད་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ག་པར་སླེབས་ཡོད་མེད་འདི་ལེ་ཚན་འདི་ལྷན་ཐབས་དེ་གིས་བསྟན་གྱི་ཡོད་རེད། འདི་ནང་ལ་གལ་ཆེ་ཤོས་གཅིག་ཆགས་ཀྱི་འདུག་དེ་ནས་གཉིས་པ་འདི་གལ་ཆེ་ཤོས་གཅིག་དེབ་དེ་གི་མཇུག་ལ་ཡོད་པའི་གི་འབོད་སྐུལ་དེ་རེད། ད་འབོད་སྐུལ་ནང་ལ་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ཡོད་རེད། རྒྱ་ནག་གི་རྒྱ་རིགས་སྤུན་ཟླ་ཚོ་ལ་ཡང་འབོད་སྐུལ་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་བོད་པ་ཚོ་ལ་འབོད་སྐུལ་ཡོད་རེད། དེ་ཡིན་དུས་བོད་པ་ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་མི་ཚོ་ལ་ཡང་འབོད་སྐུལ་གནང་ཡོད་པ་འདི་ད་སྐབས་ཐོག་གང་ལྟར་ང་རང་ཚོ་ཚང་མ་འདི་འབོད་སྐུལ་འདི་གནང་སའི་ཡུལ་ཡིན་པའི་ཆ་ནས་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་འདིའི་ནང་གི་གནད་འགག་གཅིག་འདི་ལེའུ་བཞི་པ་ལྔ་པ་དེ་ནས་བོད་ཀྱི་དཀའ་རྙོག་དེ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་དེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁོར་ཡུག་ག་འདྲ་ཅིག་ནས་བྱུང་ཡོད་མེད་སྐོར་དེ་ཡང་སྡོམ་ཆེན་པོ་ཞིག་བསྐྱོན་ཡོད་རེད། འདིའི་ཕྱོགས་དེ་ངེས་པར་དུ་གཟིགས་དགོས་ཡ་ཅིག་རེད་ཤག་དེ་ནས་ད་མར་ལེའུ་10་པའི་གཡས་གཡོན་མར་སླེབས་དུས་བོད་རྒྱ་ཞི་མོལ་གྱི་གནས་སྟངས་དེའི་སྐོར་ལ་ཡང་དེ་ནི་སྐྱབས་མགོན་རིན་པོ་ཆེ་གིས་རྩ་བའི་བོད་རྒྱ་ཞི་མོལ་གྱི་གནས་སྟངས་དེ་རྙོག་དྲ་ཚ་པོ་རེད། གནས་ཚུལ་མང་པོ་རེད། དེ་ལས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་རྦད་དེ་བྱ་རྒྱལ་ཁྱུང་ཆེན་གྱི་གཟིགས་སྟངས་ཀྱི་ཐོག་ནས་སྡོམ་ཆེན་པོ་ཞིག་བསྐྱོན་ཡོད་རེད། དེ་ཡིན་དུས་བོད་རྒྱ་ཞི་མོལ་གྱི་གནས་སྟངས་དེ་རིམ་པ་ག་ཚད་བྱུང་འདུག་ཨ་ནི་ད་ལྟ་གནས་སྟངས་ག་པར་སླེབས་འདུག་དེ་ནི་དེའི་ཕྱོགས་ག་ནས་ད་དཔེར་ན་རྒྱ་ནག་ཕྱོགས་ནས་ག་རེ་ལབ་འདུག་ང་ཚོའི་ཕྱོགས་ནས་ག་རེ་ལབ་འདུག་གནད་འགག་ག་པར་ཐུག་འདུག་མ་འོངས་པ་བྱེད་ཕྱོགས་ག་རེ་འདུག་དེའི་སྐོར་དེ་ཡང་གསལ་པོ་ཞུས་ཡོད་རེད། དེ་ཡིན་དུས་དེ་ངའི་བསམ་པ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་འདུག་དེ་ནས་དེ་མ་ཡིན་པ་ཡང་དེའི་བར་སྐྱབས་མགོན་རིན་པོ་ཆེའི་ཕྱག་དེབ་དེ་ལོ་རྒྱུས་དང་ཆབ་སྲིད་དང་དེ་འདྲ་གཅིག་པོ་མ་ཡིན་པ་དེའི་བར་ལ་ཡང་ང་རང་ཚོ་མི་མང་དཀྱུས་མ་ཚོ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་དེ་ནི་དཀའ་ངལ་འཕྲད་པ་ཡིན་ན་སྡུག་བསྔལ་དེ་འདྲ་བྱུང་བའི་སྐབས་ལ་དཀའ་ངལ་གདོང་ལེན་བྱེད་པ་གི་གནས་ཚུལ་ཚབས་ཆེན་པོ་དེ་འདྲ་འཕྲད་པའི་སྐབས་ཐོག་ལ་ཡ་དེ་ལ་ཡ་གདོང་ལེན་བྱེད་སྟངས་ཀྱི་དོན་ཚན་ཁ་ཤས་ཤིག་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་ཉམས་མྱོང་གི་ཐོག་ནས་མར་གསུངས་གནང་ཡོད་རེད། དེ་ད་ནི་ཕྱི་རྒྱལ་གྱི་མི་དེ་ཚོས་དེའི་གི་ལེ་ཚན་དེ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་དངོས་གནས་དཀའ་ངལ་ལ་གདོང་ལེན་བྱེད་ཡག་ལ་ཕན་ཐོགས་ཆེན་པོ་འདུག་ཟེར་ནས་དེ་ཕྱི་རྒྱལ་གྱི་གསར་ལམ་དེ་ཚོའི་ནང་ལ་ཐོན་གྱི་འདུག་ང་ཚོའི་གཡས་གཡོན་ལ་ཡོད་བསྡད་པའི་ཕྱི་རྒྱལ་གྱི་ད་ལྟ་མི་དེ་ཚོ་དེབ་དེ་ཚོ་ཀློག་པའི་སྐབས་ཐོག་ལ་ལེ་ཚན་དེ་ལ་དམིགས་བསལ་དགའ་པོ་བྱེད་ཀྱི་འདུག་དེ་ཡིན་དུས་དེ་ཡང་འདི་གཅིག་པོ་མ་རེད། ག་སོ་རེད། ཆབ་སྲིད་ལོ་རྒྱུས་དེ་འདྲ་གཅིག་པོ་མ་ཡིན་པ་ཡང་ཆོས་ཕྱོགས་དང་འབྲེལ་བ་ཡོད་བསྡད་པ་ཡང་འདི་ལེ་ཚན་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ད་དོན་དག་སྙིང་པོ་འདི་གི་དེབ་དེའི་སྒོ་ནས་ཐ་ན་འདི་གི་དེ་ག་སོ་ར་མཉམ་དུ་སྦྱར་བཞག་པའི་གི་ལྷན་ཐབས་ཀྱི་ཡིག་ཆ། ཁ་སྣོན་གྱི་ཡིག་ཆ་ཁག་དེ་གི་ཡོངས་ཚང་པོ་ལ་གལ་ཆེན་པོ་རེད་དེ། ད་དེའི་ནང་ནས་གལ་ཆེ་རུ་ཟུར་འདོན་ཞུས་པ་ཡིན་ན་དེ་འདྲ་ཞིག་རེད།